ཨོ་ལགས་སོ། ཨ་ནི་ང་ཚོ་ཁ་སང་དེ་མཚམས་དེ་ནས་མ་ཞུ་ད་དེ་བཞག་ཡོད་རེད། ག་རེ་ཟེར་དགོས་རེད། མངོན་མཐོའི་སྒྲུབ་བྱེད་ཀྱི་ཆོས་མདོར་བསྡུས་ནས་བཤད་པ་ཡིན་ན། ཆོས་16། མདོར་ན་ཆོས་ནི་འདི་ཡིན་ནོ་ཟེར་ཏེ་བར་དུ་ལ་ཆོས་16་ངོ་སྤྲོད་གནང་ནས། ད་དེ་ནས་ག་རེ་ཟེར་བ། ད་ཕྱི་རོལ་པ་གིས་མངོན་མཐོ་སྒྲུབ་ཡག་གི་ཆོས་དང་ཐར་པ་སྒྲུབ་པའི་ཆོས་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་ན། ད་དེ་ནས་མར་ངོ་སྤྲོད་གནང་ཡོང་འདུག། མངོན་མཐོ་སྒྲུབ་ཡག་གི་ཆོས་ཐར་པ་སྒྲུབ་ཡག་གི་ཆོས་ངོ་སྤྲོད་གནང་ཡོང་དུས་ག་ལ་ཕྱི་རོལ་མུ་སྟེགས་པ་གིས། ལུས་གདུང་བྱེད་པ་འབའ་ཞིག་ལས། ཆོས་མེད་འདི་དང་འདི་ཡིས་ནི། གཞན་ལ་གནོད་པ་སྤོང་མི་བྱེད། གཞན་ལ་ཕན་འདོགས་ཡོད་མ་ཡིན་ཟེར། ད་དེ་ག་དུ་ལ་ཕྱི་རོལ་པ་གིས་མངོན་མཐོ་སྒྲུབ་ཡག་དང་ཐར་པ་སྒྲུབ་ཡག་ཟེར་ཡག་དེ་ལུས་ཀྱི་དཀའ་ཐུབ་བྱེད་ཡག་དེ་འདྲ་ཡོང་གི་འདུག། ལུས་མེ་དོང་ལ་མཆོང་ཡག་བཟོ་འདྲ་དང་། ལུས་ལ་ཡ་ད་གཅིག་གི་ལག་པ་གི་ད་ག་རེ་ཟེར་བ་མཛུབ་མོ་ལ་ཡ་མེ་སྲེག་ནས་དཀའ་ཐུབ་བྱེད་ཡག་བཟོ་འདྲ་དང་། དེ་ནས་ཟས་བཅད་ཡག་བཟོ་འདྲ་དང་། ད་དེ་ཚོ་དཀའ་ཐུབ་བྱེད་ཡག་ཅིག་ཡོད་རེད། དཀའ་ཐུབ་བྱེད་ཡག་དེ་ཐར་པ་སྒྲུབ་ཡག་གི་ད་རྒྱུ་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ད་དེ་ལ་ཡ་ད་དགག་པ་སྐྱོན་ཡོང་དུས་ག་ལ་དེ་ཚོའི་ཐར་པ་སྒྲུབ་ཡག་ཅིག་ད་ཕར་བཞག་ནས་མངོན་མཐོའི་ལུས་རྟེན་རྟེན་བཟང་པོ་ཅིག་ཡང་ཐོབ་ཡག་གི་ཆོས་དེ་ཡོད་མ་རེད་ཟེར་ནས་ད་དགག་པ་སྐྱོན་གྱི་ཡོད་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། སོ་སོ་རང་ཉིད་ལུས་ལ་དཀའ་ཐུབ་དེ་འདྲ་སྤྱད་ཡོང་དུས་གཞན་ལ་གནོད་པ་ནི་ལྡོག་ཡོད་མ་རེད། གཞན་ལ་གནོད་པ་ནི་ལྡོག་མི་འདུག། གཞན་ལ་ནི་གང་ཡང་ཕན་མི་འདུག། དེ་འདྲ་ཡིན་པ་ཡིན་ཙང་ད་དེ་ཐར་པ་སྒྲུབ་པའི་ཆོས་དང་མངོན་མཐོ་སྒྲུབ་པའི་ཆོས་ཟེར་དེ་ཡང་ན་གཞན་ལ་ཕན་ཐོགས་དགོས་རེད། ཡང་ན་རང་ལ་ཕན་ཐོགས་དགོས་རེད། དེ་འདྲ་ཡིན་ཙང་ད་རང་དང་གཞན་གཉིས་ལ་ཅིག་གི་ཕན་གནོད་གང་ཡང་མེད་དེ་ཉིད་ཀྱི་སྤྱོད་པ་དེ་ཐར་པ་སྒྲུབ་པའི་ཆོས་ཕར་བཞག་ད་ཅིག་མངོན་མཐོ་ཁྱད་པར་ཅིག་སྒྲུབ་ཡག་གི་ཆོས་ཡང་ཡོད་མ་རེད་བྱས་ནས་ད་དགག་པ་སྐྱོན་བཤད་པའི་རྩ་བའི་ཚིག་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་ལྟ་མངོན་མཐོ་སྒྲུབ་པའི་ཆོས་16་བཤད་ཡོད་རེད། ད་མངོན་མཐོ་སྒྲུབ་པའི་ཆོས་16་དེ་མར་བསྡུས་པས་ན། བསྡུས་པས་ན་ད་དེ་རེད་ཤག། རང་འགྲེལ་ལ་བསྡུས་པས་ན། སྦྱིན་དང་ཚུལ་ཁྲིམས་བཟོད་གསལ་བ། དམ་ཆོས་ལམ་པོ་ཆེ་ལ་གང་ཟེར་དེ་ཁ་ཐུག་དེ་ལ། སྦྱིན་པ་བྱས་རེད་བ། གཞན་ལ་ཡང་ད་གཏོང་སེམས་སྤེལ་བའི་ངང་ནས་གཞན་ལ་སྦྱིན་པའི་ཉམས་ལེན་དེ་བྱས། དེ་ནས་ཚུལ་ཁྲིམས་བྱས། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་ལས་སྲུང་བ་ཚུལ་ཁྲིམས་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་བཟོད་པ་སྒོམ་ཡ་དེ་བྱས། འོ་ད་དེ་གསུམ་པོ་དེ་མངོན་མཐོ་སྒྲུབ་ཡག་གི་ཆོས་ཁྱད་པར་ཅན། ད་དེ་གསུམ་ད་གྲགས་དེ་ཡོད་རེད་ཟེར་དུས་ག་ལ། སྦྱིན་དང་ཚུལ་ཁྲིམས་བཟོད་གསལ་བ། ད་དེ་སྦྱིན་པའི་ཉམས་ལེན་དང་ཚུལ་ཁྲིམས་ཉམས་ལེན་དང་བཟོད་པའི་ཉམས་ལེན་དེ་དམ་ཆོས་ལམ་པོ་ཆེ་ཟེར་དུས་ག་ལ། ད་དེ་གསུམ་ཡོད་ན། དེ་གསུམ་ཡོད་ན་དེ་ནས་ག་རེ་ཟེར་བ་རེད་ད། ཡོན་ཏན་གོང་མ་དང་ཡོན་ཏན་སྐྱེ་ཐུབ་པ་ཅིག་ཡོང་གི་ཡོད་རེད། ད་དེ་ལ་བརྟེན་ནས་ད་དེ་དཀར་པོ་དགེ་བའི་ལས་ཕུན་སུམ་ཚོགས་པ་ཅིག་སྒྲུབ་ཐུབ་ཀྱི་ཡོད་པ་ཡིན་དུས་ལམ་པོ་ཆེ་ཟེར་དོ། ལམ་ཆེན་པོ་ཡིན་ན་འགྲོ་ལམ་བདེ་པོ་ཡིན་ན། ད་ལམ་ཆེན་པོ་ཅིག་ཡིན་ན་ད་སེམས་ཅན་བཅུད་ཀྱི་སེམས་ཅན་འགྲོ་བདེ་པོ་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་སྦྱིན་པའི་ཉམས་ལེན་དང་ཚུལ་ཁྲིམས་ཉམས་ལེན་དང་བཟོད་པའི་ཉམས་ལེན་ཡོད་ན། དེ་ནས་སྐྱེ་བ་བརྒྱུད་ནས་དེ་ཅིག་གི་ཚུལ་ཁྲིམས་ཉམས་ལེན་ཡོད་པ་ལ་བརྟེན་ནས་མངོན་མཐོའི་རྟེན་བཟང་པོ་ཐོབ་ཡ་དང་། སྦྱིན་པའི་ཉམས་ལེན་ཡོད་པ་ལ་བརྟེན་ནས་མངོན་མཐོའི་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་ཡ་དང་། དེ་ནས་བཟོད་པའི་ཉམས་ལེན་ཡོད་པ་ལ་བརྟེན་ནས་དེ་ནས་ག་རེ་ཟེར་བ་རེད། སྐྱེ་བ་བརྒྱུད་ནས་ལུས་རྟེན་བཟང་པོ་ཐོབ་བསྡད་པ་དེ་ལ་ཡང་དབྱིབས་དང་ཁ་དོག་བཟང་བ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་ལ་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་གསུམ་པོ་དེ་ལ་དམ་ཆོས་ལམ་པོ་ཆེ། འོ་ད་དེ་འདྲ་བའི་གི་ད་དེ་འདྲ་གི་སྦྱིན་སོགས་ཀྱི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དེ་འདྲའི་ཉམས་ལེན་མ་བྱས་པ་བྱས། དུས་ཚོད་ལ་གུས་ཞབས་མེད་པ་བྱས། དེ་ནས་ལུས་ལ་ཡང་དཀའ་ཐུབ་སྤྱད་ནས་བྱེད་མཁན་གྱི་ཕྱི་རོལ་པ་དེ་ཚོ་ད་ལམ་ལ་ལོག་པར་ཕྱིན་པ་རེད། མངོན་མཐོ་སྒྲུབ་ཡག་གི་ཆོས་དང་ཐར་པ་སྒྲུབ་ཡག་གི་ཆོས་དེ་གི་ལམ་ལོག་པར་སོང་བའི་གི་ད་འགྲོ་བ་ཆགས་བསྡད་ཡོད་རེད། ད་ལམ་ལོག་པར་ཕྱིན་ན་སྐྱོན་ག་རེ་ཡོང་གི་ཡོད་རེད་ལབ་ན། ད་འདི་ནས་མར་བཤད་དུས། མ་གུས་ལུས་གདུང་མནར་ལམ་རྟ་ཡི་ས། ལམ་འཁོར་དག་ནི་འགྲོ་བ་འདི། འཁོར་བའི་སྒྲོག་ནི་མི་འཕྲད། འཁོར་བའི་སྒྲོག་ནི་མི་ཟད་པས། མཐའ་ཡས་ཡུན་རིང་མཐའ་ཡས་སྐྱེ་བོ་ཤིང་ཆེན་དུ། ཉོན་མོངས་དུག་གིས་འཁྱུད་པའི་ལུས། དེ་ནི་ཤིན་ཏུ་འཇུག་པར་འགྱུར། ད་ལམ་ལོག་པ་ལ་ཕྱིན་པས་ན། དེ་ནི་ལམ་ཕྱིན་ཅི་ལོག་ཕྱིན་པས་ན། ཁོ་ནི་འཁོར་བའི་གནས་ལ་ཡང་སྡུག་བསྔལ་ཡུན་རིང་པོ་བར་དུ། སྡུག་བསྔལ་མཐའ་ཡས་པ་ཡུན་རིང་པོ་བར་དུ་འཇུག་པ་ཡོང་གི་རེད། དཔེར་ན་ག་རེ་ཟེར་ན། ད་གཅིག་གི་འགྲོ་བ་སེམས་ཅན་འདྲ་བོ་ཅིག་དུད་འགྲོ་འདྲ་བོ་ཅིག་ནགས་དུད་འགྲོ་འདྲ་བོ་ཅིག་དེ་ནས་གཅིག་གི་ལམ་ཁ་ལ་འགྲོ་བའི་སྐབས་དེ་ལ་ཡང་ལམ་ལོག་པ་ལ་ཡང་ཕྱིན་པས་ན། དེ་ནས་ལམ་ནགས་གསེབ་འདྲ་བོ་དང་དེ་འདྲའི་བྲག་གསེབ་འདྲ་བོ་དང་དེ་འདྲའི་ནང་ཚུད་པས་ན། དེ་འདྲའི་གི་ད་སྡུག་བསྔལ་དཔག་ཏུ་མེད་པ། ཅིག་འགྲོ་ལམ་མ་ཤེས་པ། དེ་ནས་འགྲོ་སའི་ལམ་མེད་པ། དེ་འདྲའི་བར་ལ་ཚུད་པས་ན། དེ་ནས་ད་ཡུན་རིང་པོ་བར་དུ་ད་ཅིག་གི་སྡུག་བསྔལ་དངངས་སྐྲག་གི་ངང་ནས་གནས་ཀྱི་ཡོད་རེད་བ། དཔེ་དེ་བཞིན་དུ་དེ་ནས་ལམ་ཕྱིན་ཅི་ལོག་ལ་ཕྱིན་པས་ན། དེ་ནས་འཁོར་བའི་ནང་ལོགས་ལ་ཡང་ཡུན་རིང་པོ་བར་དུ་སྡུག་བསྔལ་གནས་ལ་འཇུག་གི་རེད་གསུངས་ཤིང་། རྩ་བ་འདི་ད་ད་ལྟ་འདི་རེད། ངས་ད་ལྟ་ཞུས་པ་གི་རྩ་བ་འདི། འདི་ལམ་ལོག་པའི་གཞན་དབང་། ལམ་ལོག་པ་ལ་སོང་བས་ན་ཡོང་ཡག་གི་ད་ འབྲས་བུ་ཟེར་ནས་མི་འདུག་ཡོང་ཡག་དེ་དེ་མ་གཏོགས་ཡོད་མ་རེད། བྱས་ཙང་དང་པོ་ཁོ་རང་ནས་ལམ་མ་ནོར་བ་འགྲོ་ཡག་དེ་གལ་ཆེན་པོ་རེད། ད་ལམ་མ་ནོར་བ་འགྲོ་ཡག་དེ་ད་དེའི་སྔོན་དེ་ལ་ཡང་སྦྱིན་པ་ཚུལ་ཁྲིམས་ཀྱི་བཟོད་པའི་ཉམས་ལེན་བྱེད་ཡག་སྦྱིན་པའི་ཉམས་ལེན་ཚུལ་ཁྲིམས་ཀྱི་ཉམས་ལེན་བཟོད་པའི་ཉམས་ལེན་བྱེད་ཡག་དེ་བྱེད་དགོས་ཀྱི་ཡོད་རེད། དེ་ལས་ལྡོག་སྟེ་ཕྱིན་པ་ཡིན་ན། དེ་ནས་འཁོར་བའི་གི་རིང་འཁོར་བ་གནས་པའི་རིང་དེ་ལ་ཡང་ད་སྡུག་བསྔལ་ཡུན་རིང་པོ་བར་དུ་མྱོང་དགོས་ཡ་ཅིག་དང་སྡུག་བསྔལ་ཡུན་རིང་པོ་བར་དུ་གནས་པ་ཅིག་ཡོང་གི་རེད་གསུང་ཡ་རྩ་བ་དེ་རེད། ནས་དེའི་གཞུག་གུ་དེ་ལ་ང་ཚོ་ད་ལུས་ཀྱི་སྒོ་ནས་སྲོག་གཅོད་དང་། ལུས་ཀྱི་སྒོ་ནས་མ་བྱིན་པ་ལེན་པ་ལོག་གཡེམ། དེ་ནས་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་བྱས་པ། དེ་ནས་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་བྱས་པ་ཡིན་ན་འབྲས་བུ་ག་རེ་ཡོང་གི་རེད་ལབ་ན། ད་རྣམ་སྨིན་གྱི་འབྲས་བུ་ཟེར་དུས་ག་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྐྱེ་གནས་ལ་མར་སྐྱེ་བསྡད་ཀྱི་ཡོད་རེད། ད་དེ་རྒྱུ་མཐུན་གྱི་འབྲས་བུ་དང་པོ་ངོ་སྤྲོད་གནང་ཡོང་གི་འདུག་རྒྱུ་མཐུན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་ལབ་དུས་ག་ལ་དཔེར་ན་སྲོག་གཅོད་འདྲ་བོ་བྱས་པས་ན། སྲོག་གཅོད་བྱས་པའི་རྒྱུ་མཐུན་གྱི་འབྲས་བུ་དེ་ལ་ག་རེ་ཡོང་གི་ལབ་ན། ང་རང་ཚོ་ཅིག་གི་ཚེ་འདི་ལ་ཡ་ཚེ་ཐུང་ཐུང་ཅིག་དང་ནད་མང་པོ་ཡོང་ཡ་དེ་སྐྱེ་བ་སྔོན་མ་གི་ཅིག་གི་སྲོག་གཅོད་བྱས་པའི་གི་རྒྱུ་མཐུན་གྱི་འབྲས་བུ། ད་དེ་མང་གསུངས་འདུག་གསོད་པ་ཡིས་ནི་ཚེ་ཐུང་འགྱུར། རྣམ་པར་འཚེ་བའི་གནོད་པ་མང་། ད་དེ་སྲོག་གཅོད་བྱས་པའི་རྒྱུ་མཐུན་འབྲས་བུ་ཆགས་བསྡད་ཡོད་རེད། གང་ཟག་གཞན་གྱི་སྲོག་དེ་བཅད་པ་ཡིན་ན་དེ་གི་འབྲས་བུ་ལ་ཚེ་རང་ཉིད་མིའི་ལུས་རྟེན་འདྲ་བོ་ཅིག་ཐོབ་ཡོད་ན་ཡང་ཐོབ་པའི་སྐབས་དེ་ལ་ཚེ་ཐུང་ཐུང་ཅིག་མ་གཏོགས་གནས་ཀྱི་མ་རེད། ཚེ་ཐུང་ཐུང་གནས་པའི་ད་ཚེ་དེ་གནས་པའི་རིང་དེ་ལ་ཡང་ག་རེ་ཡོང་གི་རེད་ལབ་ན། རང་ལ་ཡང་ནད་ཀྱི་གནོད་པ་མང་པོ་ཅིག་ཡོང་ཡ་དཔེ་དེ་དྲག་ཡ་ཁྱོན་ནས་མེད་དེ་ཉིན་ཅིག་ནད་ཀྱིས་མནར་བསྡད་ཡ་ཅིག་མི་ཚེ་ཁོ་རང་གཅིག་གི་དྲག་སྐྱེད་ཁྱོན་ནས་མེད་དེ་ང་ཚོ་དེ་ཡོང་གི་རོ། ནད་རོ་18ཟེར་ཡོང་གི་འདུག་ནད་རོ་18ལབ་ཡ་གི་ད་ཡོང་ཡ་གི་རྒྱུ་འདྲ་བོ་དེ་རང་ཉིད་ཀྱི་སྐྱེ་བ་མང་པོ་ཞིག་ལ་ཡང་གཞན་སྲོག་གཅོད་བྱས་པའི་གི་ད་འབྲས་བུ་ཆགས་བསྡད་ཡོད་རེད། རྣམ་པར་འཚེ་བའི་གནོད་པ་མང་། ད་དེ་ནས་རྐུ་བ་ཡིས་ནི་ལོངས་སྤྱོད་ཕུང་ཟེར་དུས། ད་ང་ཚོ་ཚེ་འདི་ལ་ཡང་མིའི་ལུས་རྟེན་ཐོབ་པའི་སྐབས་འདི་ལ་ཡང་ལོངས་སྤྱོད་ཀྱིས་དབུལ་ཞིང་ཕོངས་པ་ཆགས་ཡ་དེ་ད་རྒྱུ་མཐུན་གྱི་འབྲས་བུ་ག་རེ་ཡོང་གི་ལབ་ན། སྐྱེ་བ་སྔོན་མ་གཞན་གྱི་ལོངས་སྤྱོད་དེ་ཚོ་ཅིག་བརྐུས་པ། གཞན་གྱི་ལོངས་སྤྱོད་ད་ཡོད་པ་དེ་མེད་པ་བཟོས་པ་དེ་གི་འབྲས་བུ་དེ་ལ་དེ་ནས་རང་ཉིད་ཚེ་འདི་ལ་ཡང་ལོངས་སྤྱོད་ཀྱིས་ཕོངས་པ་ཆགས་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ནས་དེ་གཞུག་གུ་དེ་ལ་ལོག་གཡེམ་བྱས་པ། སྐྱེ་བ་སྔོན་མ་ལོག་གཡེམ་བྱས་པའི་འབྲས་བུ་དེ་ལ་ད་ག་རེ་ཡོང་གི་རེད་ལབ་ན། རང་ཉིད་ཚེ་འདི་ལ་ཡ་ད་ཅིག་གི་སོ་སོ་ལ་ཡ་ག་རེ་ཟེར་བ་རེད་ད། ག་རེ་ཟེར་བ་རེད་ད་ཅིག་གི་ཁྱིམ་པ་འདྲ་བོ་ཆ་བཞག་པ་ཡིན་ན། ཁྱིམ་པ་དེ་ག་རེ་ཟེར་བ་རེད། ཅིག་གི་ཁྱིམ་བདག་འདྲ་བོ་བཟུང་ཡོད་ན་དེ་ནས་དུས་རྟག་ཏུ་སོ་སོ་ལ་ཅིག་གི་གནོད་པ་སྐྱེལ་མཁན་འདྲ་བོ་ཅིག་དགྲ་བོ་དེ་འདྲས་བྱས་པ་ཅིག་ཡོང་གི་ཡོད་རེད། ད་སོ་སོ་ག་རེ་ཟེར་བ་རེད་ད། ཚེ་འདི་ལ་འཇིག་རྟེན་ཁྱིམ་པ་འདྲ་བོ་ཆ་བཞག་ན་ད་བཟའ་ཚང་འདྲ་བོ་ཆ་བཞག་པ་ཡིན་ན་ཕན་ཚུན་གཅིག་གིས་གཅིག་དཔེ་དེ་དགྲ་ནང་བཞིན་གནོད་པ་ད་གཅིག་གིས་གནོད་འཚེ་བྱེད་ཡ། འོ་ད་དེ་འདྲས་ཡོང་ཡ་དེ་རང་ཉིད་ཀྱི་སྐྱེ་བ་སྔོན་མ་ལ་ཡ་ལོག་གཡེམ་དང་དེ་འདྲས་ཀྱི་གཅིག་གིས་ལོག་གཡེམ་བྱས་པའི་གི་འབྲས་བུ་རེད། རྒྱུ་མཐུན་འབྲས་བུ་རེད། དེ་ནས་དེ་གཞུག་གུ་དེ་ལ་ཡ་དེ་འདུག་བ། བྱི་བོར་བྱས་པའི་དགྲ་དང་བཅས། དེ་ན་དེ་ལུས་ཀྱི་གསུམ་དེ་རེད། ད་ལུས་ཀྱི་ཉེས་པ་གསུམ། ལུས་ཀྱི་མི་དགེ་བ་བྱས་པའི་གི་འབྲས་བུ་རྒྱུ་མཐུན་གྱི་འབྲས་བུ་གསུམ་དེ་རེད། དེ་ནས་ངག་གི་སྒོ་ནས། ངག་གི་སྒོ་ནས་བཞི་རེད་བ། ད་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་རེད་བ། དེ་ཡིན་དུས་ད་རྫུན་ཤ་སྟག་བཤད་པའི་སྐྱེ་བ་མང་པོ་ཅིག་ལ། སྐྱེ་བ་སྔོན་མ་ད་སོ་སོ་གི་སྐྱེ་བ་མང་པོ་ཅིག་ལ་ཡ་མི་ལ་ཡ་ད་བདེན་པ་མ་ཡིན་པའི་གི་རྫུན་ཤ་སྟག་བཤད་པའི་འབྲས་བུ་དེ་ལ་ཚེ་འདི་ལ་ཡ་སོ་སོ་ལ་ཡ་ཅིག་གི་སྐུར་འདེབས་ཀྱི་མང་པོ་ཡོང་ཡ་དེ་སྐྱེ་བ་སྔོན་མ་རང་གིས་མི་གཞན་ལ་ཡ་རྫུན་ཤ་སྟག་བཤད་པའི་འབྲས་བུ་དེ་ལ་ཚེ་འདི་ལ་སོ་སོ་སྐུར་འདེབས་མང་པོ་ཞིག་ཡོང་ཡ་ཅིག་སྐུར་འདེབས་ཟེར་དུས་ག་ལ་ཡོད་ནས་མི་འདུག་ཟེར་ཡ་ཅིག་ཡོང་ཡ་དེ་རང་གི་སྐྱེ་བ་སྔོན་མ་གི་ད་དེའི་འབྲས་བུ་རེད། རྫུན་བཤད་པའི་འབྲས་བུ། ཕྲ་མ་ཡིས་ནི་བཤེས་དང་འབྱེ་ཟེར་དུས་ག་ལ་ད་རང་ཉིད་ཀྱི་སྐྱེ་བ་སྔོན་མ་ལ་ཡ་མི་གཞན་ལ་ཡ་ཕྲ་མ་བྱས་པའི་གི་འབྲས་བུ། ཕྲ་མ་བྱས་ཟེར་དུས་ག་ལ་མཐུན་པ་མི་མཐུན་པ་བྱས་པའི་གི་འབྲས་བུ་དེ་ལ་ཚེ་འདི་ལ་ཡ་རང་གི་གཅིག་གི་གྲོགས་པོ་ཉེ་བོ་ཅིག་ཡོད་ན་ཡང་དེ་ཕར་དབྱེ་བ་ཆགས་འགྲོ་ཡ། ཁ་ཁ་ཆགས་འགྲོ་ཡ། དེ་འོ་ད་དེ་འབྲས་བུ་དེ་སྐྱེ་བ་སྔོན་མ་གི་ཕྲ་མ་བྱས་པའི་འབྲས་བུ་བྱས། དེ་ནས་ཚིག་རྩུབ་སྐྱེས་ནས་མི་སྙན་ཐོས། ད་ངག་གི་ཚིག་རྩུབ་ཤ་སྟག་བྱས་པའི་གི་འབྲས་བུ་དེ་ལ་ཚེ་འདི་ལ་ཡ་ད་གཏམ་མི་སྙན་པ་ཤ་སྟག་ཐོས་བསྡད་པ་དེ་སྐྱེ་བ་སྔོན་མ་རང་གིས་ཚིག་རྩུབ་བྱས་པའི་འབྲས་བུ་བྱས། མ་བསྒྲལ་བ་ཡི་ཚིག་མི་བཙུན་ཟེར་དུས་ག་ལ་སྐྱེ་བ་སྔོན་མ་ངག་འཁྱལ་བྱས་པའི་འབྲས་བུ། ངག་འཁྱལ་བྱས་པའི་འབྲས་བུ་ཟེར་དུས། ངག་འཁྱལ་ལབ་དུས་ག་ལ་འཇིག་རྟེན་གྱི་ལོང་གཏམ་བཤད་བསྡད་ཡ། དོན་མེད་ཀྱི་གཏམ་ཤ་སྟག་བཤད་བསྡད་ཡ། འཇིག་རྟེན་གྱི་ནང་ལོགས་ལ་ཡ་ཅིག་ཡོང་གི་འདུག་བ། ག་རེ་ཟེར་བ་རེད། ད་ཅིག་གི་དུས་ཚོད་རག་ཚེ་སྐད་ཆ་འདྲ་མ་འདྲ་བཤད་བྱས་ནས་དུས་ཚོད་སྐྱེལ་བསྡད་ཡ་ཅིག་འདུག་ཨོ་ད་དེ་འདྲ་བྱས་པའི་འབྲས་བུ་གིས་ཚེ་འདི་ལ་ཡ་རང་ཉིད་ཀྱིས་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་ཚིག་དེ་ཆགས་མི་ཤེས་ཡ། མི་གཞན་གྱིས་དྲང་པོ་ཞིག་བཤད་པ་ཡིན་ན་ཆགས་མི་ཤེས་ཡ། ཚིག་ལ་ཡ་རྦད་དེ་ལྗིད་ཁོག་མེད་དེ་ཉིད་ཆགས་ཀྱི་འདུག། ཨོ་ད་དེ་ངག་བཅད་བྱས་པའི་འབྲས་བུ་རེད། དེ་ནས་བརྣག་སེམས་ད་དེ་ངག་གི་ཉེས་པ་བཞི་གི་འབྲས་བུ་རྒྱུ་མཐུན་གྱི་འབྲས་བུ་འགྲོ་རེད། མཁྱེན་སོང་ཨ། དེ་ནས་དེའི་གཞུག་གུ་དེ་ལ་དེ་ཡིད་ལ་ཡང་ཉེས་པ་གསུམ་ཡོད་ར། ཡིད་ཀྱི་ཉོན་མོངས་གསུམ། བརྣག་སེམས་གནོད་སེམས་ལོག་ལྟ་ཟེར་ཡོད་ར། ད་ང་རང་ཚོ་ད་ལྟ་ཚེ་འདི་ལ་ཡང་ཅིག་ག་ལབ་དགོས་རེད། འདོད་པའི་རེ་བ་ནང་བཞིན་མི་ཡོང་བ་དེ་སྐྱེ་བ་སྔོན་མ་ལ་ཡང་རང་ཉིད་ཀྱིས་གཞན་གྱི་དཔལ་འབྱོར་དང་གཞན་གྱི་ད་ཅིག་གི་གཞན་ལ་ཡང་ཅིག་གི་བརྣག་སེམས་བྱས་པའི་འབྲས་བུ། ད་གཞན་གྱི་དཔལ་འབྱོར་དང་དུས་ཚོད་ཅིག་ཡོད་ར། གཞན་གྱི་དཔལ་འབྱོར་དང་དུས་ཚོད་ལ་ཡང་བརྣག་སེམས་བྱས་པའི་འབྲས་བུ་རེད། བརྣག་སེམས་ལབ་དུས་ག་ལ་དེ་རེད། གཞན་གྱི་དཔལ་འབྱོར་ཡོད་བསྡད་པ་དང་དུས་ཚོད་ཡང་དག་པ་མཐོང་ནས་ང་ལ་བྱུང་རོགས་བྱས་ན་བསམ་པ་བརྣག་སེམས་པ་ཅིག་འདུག་ཨོ་བརྣག་སེམས་ཟེར་ཅིག་དང་འདོད་པ་ཟེར་གི་འདུག་ཨོ་དེ་གི་འབྲས་བུ་ལ་དེ་ནས་ཚེ་འདི་ལ་ཡང་རང་གི་ཡིད་ལ་རེ་བ་ནང་བཞིན་མ་འགྲུབ་པའི་རྒྱུ་མཚན་དེ་བརྣག་སེམས་བྱས་པའི་འབྲས་བུ་རེད། བརྣག་སེམས། བརྣག་སེམས་ཡིད་ལ་རེ་བ་འཇོམས། འགོ་དེ་ལ་མ་བསྒྲལ་བ་ཡི་ཚིག་མི་བཙུན། བརྣག་སེམས་ཡིད་ལ་རེ་བ་འཇོམས། རེད་བ། དེ་ནས་གནོད་སེམས་འཇིགས་པ་སྦྱིན་པར་བྱེད། ད་སྐྱེ་བ་སྔོན་མ་ལ་ཡང་གནོད་སེམས་ཟེར་དུས་གཞན་བཀྲ་མ་ཤིས་པ་ཡོང་རོགས་བྱས་ན་བསམ་པ། གཞན་ཅིག་ཡག་པོ་ཅིག་ཡོད་བསྡད་པ་དེ་མེད་པ་ཆགས་རོགས་བྱས་ན་བསམ་པའི་གི་གནོད་སེམས་སྐྱེས་པ་ཡིན་ན་དེ་གི་འབྲས་བུ་དེ་ལ་ད་ང་ཚོ་ཚེ་འདི་ལ་ཡང་ཅིག་དོན་མེད་ཀྱི་སེམས་ནང་ལ་འཇིགས་པ་དང་དངངས་སྐྲག་སླེབས་བསྡད་པ་ཅིག་ཡོད་ན་སྐྱེ་བ་སྔོན་མ་གནོད་སེམས་བྱས་པའི་རྒྱུ་མཐུན་འབྲས་བུ་རེད། མི་གཞན་ལ་ཡང་གནོད་སེམས་སྐྱེས་པ་རེད་བ། སྐྱེས་པའི་གི་འབྲས་བུ་དེ་ལ་ཚེ་འདི་ལ་རང་ཉིད་ལ་ཡང་ག་རེ་ཟེར་བ་རེད། འཇིགས་པ་སླེབས་བསྡད་ཡ། འཇིགས་པ་ཟེར་དུས་ག་ལ་ད་སེམས་ནང་མ་སྐྱིད་པ་ཡོང་བསྡད་ཅིག་འདུག་ཅིག་གི་རྐྱེན་གང་ད་རྐྱེན་གང་ཧ་གོ་མ་སོང་ང་ད་ལྟ་སྐྱིད་པོ་མི་འདུག་ཟེར་བརྗོད་མ་རེད། ཨོ་ད་དུས་ཚོད་གང་ག་ལོ་གཞན་ལ་ཡང་གནོད་སེམས་བྱས་པའི་འབྲས་བུ་རེད། ལོག་པར་ལྟ་བའི་ལྟ་ངན་ཉིད་ཟེར་ད་ལོག་ལྟ་ཡོད་ར། ལོག་ལྟ་ལབ་དུས་ག་ལ་ལས་རྒྱུ་འབྲས་མེད་པར་ལྟ་བ། ཅིག་གི་འཇིག་རྟེན་སྔ་ཕྱི་མེད་པར་ལྟ་བའི་ལྟ་བ་བྱས་པའི་གི་ཚེ་འདི་ལ་ཡང་ཅིག་གི་ད་ལྟ་བ་ངན་པའི་གི་ཕྱོགས་སུ་འགྲོ་ཡ་དང་། མི་གཡོ་སྒྱུ་ཅན་ཆགས་འགྲོ་ཡ། མི་དཔེ་མི་ལ་བ་མགོ་སྐོར་བཏང་མཁན་རེད་བ། ཅིག་ག་རེ་ཟེར་བ་ད། མི་ལ་ཡ་ཅིག་མི་མགོ་སྐོར་འཐེན་ཡག་གི་ལས་ཀ་བྱེད་ཡ་ལ་དགའ་པོ་ཡོད་དེ་ཡིན་ཅིག་འདུག་མི་དཔེ་གཡོ་སྒྱུ་ཅན་ཆགས་འགྲོ་ཡ། འོ་ད་གཡོ་སྒྱུ་ཅན་དེ་ག་འདྲ་ཆགས་པ་ལབ་ན་སྐྱེ་བ་སྔོན་མ་ལས་འབྲས་ལ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་མེད་པ། དེ་ནས་ཡོད་མ་རེད་ཟེར་ནས་ལོག་པར་ལྟ་བའི་གི་འབྲས་བུ་དེ་ལ་ཚེ་འདི་ལ་ཡ་ལྟ་བ་ངན་པའི་ཕྱོགས་ལ་ཕར་དགའ་པོ་ཡོད་དེ་ཉིད། ལས་འབྲས་ཟེར་ཡ་དེ་ད་ཡོད་མ་རེད་བསམ་པ་ཅིག་ལྟ་བ་སླེབས་བསྡད་ཡ་ཅིག་དང་། དེ་ནས་ཡང་མི་གཞན་ལ་ཕར་ག་རེ་ཟེར་བ་ད་མགོ་སྐོར་བཏང་ཡ་གི་གཡོ་སྒྱུ་མཁས་པ་ཡོད་དེ་ཉིད། མི་འགའ་ཤས་དེ་འདྲ་ཡོང་གི་འདུག་གཡོ་སྒྱུ་མཁས་པ། ཨོ་ད་དེ་ལོག་ལྟའི་གི་རྒྱུ་མཐུན་གྱི་འབྲས་བུ། ལོག་པར་ལྟ་བའི་གི་རྒྱུ་མཐུན་འབྲས་བུ་རེད། ད་དེ་བཅུ་དེ་དེ་རེད་བ། ད་ང་ཚོ་མི་དགེ་བ་བཅུ་གི་དགེ་བ་བཅུ་མི་དགེ་བ་བཅུ་ཟེར་ནས་མི་དགེ་བ་བཅུ་གི་རྣམ་སྨིན་གྱི་འབྲས་བུ་ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བཤད་མ་དགོས་བྱས། ངན་སོང་གསུམ་གྱི་གནས་ལ་ལྷུང་ཡ་དེ་བཤད་མ་དགོས་བྱས། ངན་སོང་གསུམ་ལས་མར་ཡར་མི་ལུས་ལ་ཐར་ནས་ད་ལྟ་རྒྱུ་མཐུན་གྱི་འབྲས་བུ་བཤད་བསྡད་ཡོད་རེད། ངན་སོང་གསུམ་སྐྱེ་གནས་ལས་ཡར་ཐར་ནས་མིའི་ལུས་རྟེན་ཐོབ་པའི་སྐབས་ལ་ག་རེ་ཡོང་གི་རེད་ལབ་ན། རྒྱུ་མཐུན་འབྲས་བུ་དེ་མིའི་ལུས་རྟེན་ཐོབ་པའི་སྐབས་ལ། བདེ་འགྲོའི་ལུས་རྟེན་ཐོབ་པའི་སྐབས་ལ་བཤད་ཀྱི་ཡོད་རེད། ད་དེ་བྱས་ཨ་ནི་དེ་ནས་ཡང་ད་ལྟ་དེ་ཡོད་པ། མངོན་མཐོ་སྒྲུབ་ཡག་གི་ཆོས་10་བཤད་པའི་སྒང་ལ་ཡང་ད་ལྟ་དེ་མངོན་མཐོ་སྒྲུབ་ཡག་ཆོས་16་བཤད་དུས་དྲུག་དེ་སྣོན་པ་བརྒྱབ་སོང་བ། སྣོན་པ་བརྒྱབ་དུས་ག་ལ་ཆང་མི་འཐུང་བ་ཟེར་ཅིག་དགེ་བ་བཅུའི་ནང་བཞག་རེད་བ། ད་ཆང་བཏུངས་པས་ན་ཉེས་པ་ག་རེ་ཡོང་གི་རེད་ཟེར་ན། ཆང་བཏུངས་པའི་གི་རྒྱུ་མཐུན་གྱི་འབྲས་བུ་དེ་ལ་ག་རེ་ཡོང་གི་རེད་ཟེར་ན། བློ་འཁྲུལ་པ། ཆང་བཏུངས་པས་ནི་བློ་འཁྲུལ་ཏེ། བློ་འཁྲུལ་ཟེར་དུས་ག་ལ་ད་མིའི་ལུས་རྟེན་བཟང་པོ་ཞིག་ཐོབ་བསྡད་ཡོད་རེད་ཅེས། ཡིན་ན་ཡང་བློ་དེ་འཁྲུལ་ཟེར་དུས་བརྟན་པོ་མེད་པ། རེད་བ། ཅེས་གི་དེ་མ་རེད་དེ་རེད་ཟེར་ཡ་ཅིག་རྒྱུན་ནས་གསལ་པོ་ལབ་མ་ཐུབ་ཡ་ཅིག་བློ་འཁྲུལ་བསྡད་ཡ་ཅིག་འདུག་པས། ཅིག་གི་ལམ་སང་ཁོ་རང་ག་རེ་ཟེར་བ་ད་ཡིན་ལུགས་མིན་ལུགས་ཧ་མ་གོ་བ། འཁྲུལ་བསྡད་པའི་བཟོ་འདྲ་ཅིག་བློ་བརྟན་པོ་མེད་པ་བློ་འཁྲུལ་བསྡད་པའི་བཟོ་འདྲ་ཅིག་ལ། དེ་ནི་ཆང་བཏུངས་པའི་འབྲས་བུ་རེད་ཟེར་གི་འདུག་ཅི་ལྟར་རེད་བ། ད་ཆང་བཏུངས་པས་ན། ཆང་བཏུངས་པའི་རྗེས་ལ་ག་རེ་ཡོང་གི་ལབ་ན། དྲན་པ་མི་གསལ་བ་ཆགས་འགྲོ་གི་རེད་བ། མི་ག་རེ་ཟེར་བ་རེད་ད། ལེགས་ཉེས་ཀྱི་རྣམ་གཞག་དེ་བརྗེད་འགྲོ་གི་འདུག་དེ་ནང་བཞིན་དེ་རྒྱུ་མཐུན་གྱི་འབྲས་བུ་དེ་ལ་མིའི་བློ་འཁྲུལ་བ་ཟེར་དུས་བརྟན་པོ་མེད་དེ་ཉིད། རེད་བ། བློ་གསལ་པོ་མེད་དེ་ཉིད་ཅིག་ཆགས་ཀྱི་ཡོད་རེད། ཆང་བཏུངས་པས་ནི་བློ་འཁྲུལ་ཏེ། དེ་ནས་དེའི་གཞུག་གུ་དེ་ལ་ང་ཚོ་ག་རེ་ཟེར་བ་རེད། མངོན་མཐོ་སྒྲུབ་བྱེད་ཆོས་16་ནང་ལོགས་ནང་ལ་གུས་པ་སྦྱིན་པ། སྦྱིན་པ་ཡོད་པ། སྦྱིན་པ་བཏང་དགོས་རེད་ཟེར་ལབ་ར། དཀོན་མཆོག་ལ་མཆོད་པ་ཕུལ་བ་དང་ངན་སློང་ལ་གུས་པ་སྦྱིན་དགོས་རེད་ཟེར་བྱུང་བ། འོ་ད་དེ་མ་བྱས་པའི་གི་འབྲས་བུ། སྦྱིན་པ་མ་བཏང་བའི་འབྲས་བུ་དེ་ལ། དེ་ནས་ཚེ་འདིར་དབུལ་བ་ཉིད། རེད་བ། ད་གཞན་ལ་ཡང་ལོངས་སྤྱོད་མ་བཏང་བའི་འབྲས་བུ་དེ་ལ་ཚེ་འདིར་དབུལ་བ། དབུལ་བ་ཟེར་དུས་ད་དཔལ་འབྱོར་གྱིས་ཕོངས་པ། རེད་བ། དགོས་ཡ་དཔལ་འབྱོར་དགོས་ཀྱི་ཡོད་རེད་བྱས་ནས་དཔལ་འབྱོར་གྱིས་ཕོངས་པ་དེ་ད་སྦྱིན་པ་མ་བཏང་བའི་རྒྱུ་མཐུན་གྱི་འབྲས་བུ་རེད། དེ་ནས་ད་ནི་ཁ་སང་ག་རེ། ལོག་པའི་འཚོ་བ་བཟང་བ་ཟེར་བ། འཚོ་བ་བཟང་བ་ལོག་འཚོ་བསྟེན་རྒྱུ་ཡོད་མ་རེད་ཟེར་ལབ་ར། འཚོ་བ་བཟང་པོ་ཅིག་གིས་སྐྱེལ་དགོས་རེད་གསུངས། ད་མངོན་མཐོའི་སྒྲུབ་བྱེད་ཆོས་16་ནང་ལ་འཚོ་བ་བཟང་ཟེར་བ། འཚོ་བ་བཟང་ཟེར་དུས་ག་ལ་ད་ཅིག་གིས་ལོག་འཚོ་དང་མ་འབྲེལ་བའི་འཚོ་བ་བསྟེན་ཡ་དེ་ལ་འཚོ་བ་བཟང་ཡོད་བ། ད་དེ་འདྲ་བའི་ལོག་པའི་འཚོ་བ་ལོག་པའི་འཚོ་བའི་གི་ལོངས་སྤྱད་པས་ན། ད་ད་ལྟ་ཚེ་འདི་ལ་ཡང་མི་ལུས་ཐོབ་པའི་སྐབས་ལ་མི་གཞན་གྱི་མགོ་སྐོར་ཐེབས་ཡ་དེ་འདྲ་འདུག་བ། མི་གཞན་གྱི་མགོ་སྐོར་ཐེབས་པ། རེད་བ། མི་གཞན་གྱིས་ད་ང་དེ་རིང་མགོ་སྐོར་ཐེབས་སོང་ཟེར་ཞོར་རོ། མགོ་སྐོར་ཐེབས་ཡ་དེ་རང་གི་སྐྱེ་བ་སྔོན་མ་ལ་ལོག་པའི་འཚོ་བ་ལོངས་སྤྱད་པ་ཡིན་ཙང་མགོ་སྐོར་ཐེབས་འགྲོ་ཡ། རེད་བ། ད་ལོག་པའི་འཚོ་བ་ཟེར་མི་མགོ་སྐོར་བཏང་གི་ཡོད་རོ། ལོག་འཚོ་བྱེད་ཡོང་དུས་མགོ་སྐོར་བཏང་གི་འདུག་བ། ཁ་སང་ང་ཚོ་ཞུས་ཡིན་པ། ཁ་གསག་གཞོགས་སློང་ལབ་ཡོད་ན། ཁ་གསག་ལབ་དུས་ག་ལ་ང་ཚོ་ཁ་གསག་གི་འཚོ་བ་ཟེར་དུས་ག་ལ། དཔལ་འབྱོར་སེམས་ནང་ལོགས་ལ་སྦུག་དེ་ལ་ག་རེ་བསམ་དགོས་རེད། དཔལ་འབྱོར་གྱི་རེ་བ་བྱས། ཁ་ནས་དཔལ་ལས་བཤད་འཇོག་ར། སྦྱིན་བདག་དེ་རྩ་ནས་དཔལ་ལས་བཤད། ཁྱེད་རང་དཔེ་ཡག་པོ་རེད་ཟེར་འཇོག་ར། དཔེ་ཡག་པོ་རེད་ལབ་དུས་ག་ལ་ད་ཁྱེད་རང་དངོས་གནས་སྦྱིན་བདག་ཕྱུག་པོ་རེད། ཁྱེད་རང་སྦྱིན་བདག་གཏོང་སེམས་ཆེན་པོ་ཞེ་པོ་ཅིག་རེད་ལབ་ཡོང་དུས་ཁོང་ནང་ལོགས་ལ་དེ་དཔལ་འབྱོར་ཅིག་རག་ན་བསམ་པའི་རེ་བ་དེ་བརྒྱབ་བྱས་ནས་བྱིན་དུས་མི་མགོ་སྐོར་ཐེབས་ར། མགོ་སྐོར་ཐེབས་ནས་དཔལ་འབྱོར་རག་པ་ཡིན་ན་ད་ལོག་པའི་འཚོ་བ་ཟེར་ལབ་རེད། ཡང་སེམས་གཏིང་ཁོ་རང་ནས་དངོས་གནས་སྦྱིན་བདག་ཡག་པོ་ཡིན་པ་ཡག་པོ་ཡིན་པ་ལབ་ཡོད་ན་དེ་ལོག་འཚོ་ཆགས་ཀྱི་མི་འདུག་ཁྱེད་རང་ཡག་པོ་ཡིན་པ་ཡག་པོ་རེད་ལབ་པས་ན། རང་སེམས་ནང་ལ་ཀུན་སློང་མེད་པ་ཞིག་ཡག་པོ་རེད་ཟེར་ལབ་པས་ན། ད་དེ་ལ་བརྟེན་ནས་དཔལ་འབྱོར་རག་པས་ན་དེ་ལོག་འཚོ་མ་རེད་གསུངས་འདུག་ད་སེམས་ནང་ལོགས་ལ་དཔལ་འབྱོར་ཅིག་རག་ཡ་བྱེད་དེ་ཕྱིན། དེ་ནས་དཔལ་ལས་ཡག་ཐག་ཆོད་བཤད། དེ་ལ་བརྟེན་ནས་རག་དེ་འཚོ་བ་དེ་ལོག་པའི་འཚོ་བ་རེད། གང་ཡིན་ཟེར་ན་མགོ་སྐོར་བཏང་བ་རེད། མགོ་སྐོར་བཏང་བའི་འབྲས་བུ་དེ་ལ་རང་ཉིད་ཡང་མི་གཞན་གྱིས་མགོ་སྐོར་བཏང་གི་རེད། ད་ལྟ་ཚེ་འདི་ལ་མགོ་སྐོར་ཐེབས་སོང་ང་མགོ་སྐོར་ཐེབས་སོང་ཟེར་གྱི་ཡོད་ར། ད་དེ་ལོག་པའི་འཚོ་བ་ལོངས་སྤྱད་པའི་འབྲས་བུ་རེད། རྒྱུ་མཐུན་འབྲས་བུ། དེ་ནས་དེ་ཞིག་གོ་དེ་ལ། ཁེངས་པ་ཡི་ནི་རིགས་ངན་ཉིད། ཁེངས་པ་ཡི་ནི་རིགས་ངན་ཉིད་ཟེར་དུས་ག་ལ་ད། ཁེངས་པ་ཟེར་དུས་ང་རྒྱལ་རེད་བ། ད་ང་གཞན་ལས་མཐོ་བ་ཡིན་བསམ་པའི་གི་ད་དཔེ་དེ་མཐོ་སེམས་རང་བྱས་ནས་གཞན་དམའ་བ་རང་ལྟ་རང་མཐོ་བ་རང་བསམ་པའི་གི་ད་ང་རྒྱལ་དེ་གི་བྱས་པའི་འབྲས་བུ་དེ་ལ་ད་རྒྱུ་མཐུན་འབྲས་བུ་ག་རེ་རིགས་ངན་ཉིད་ཟེར་གྱི་རིགས་ངན་པ། ད་ང་ཚོས་ཤན་པ་དང་གདོལ་པ་དང་ད་དེ་འདྲས་ཀྱི་འཇིག་རྟེན་གྱི་རྒྱ་གར་ནང་ལ་རིགས་ངན་པ་དེ་འདྲ་བརྩི་གི་འདུག་ད་ཅིག་གི་མི་གཞན་གྱིས་དཔེ་དེ་མཐོང་ཆུང་བྱེད་ས་དཔེ་དེ་འབྲེལ་བ་བཅད་སའི་གི་ད་རིགས་དེ་འདྲས་འདུག་བ་ཁ་ཤས། དེ་འདྲས་ད་འབྲེལ་བ་བྱེད་རྒྱུ་ཡོད་མ་དེ་རིགས་ངན་པ་རེད་ཟེར་ང་ཚོས་ཅིག་བཞག་གི་འདུག་ང་ཚོ་བོད་ལ་ཡིན་ན་མགར་ཟེར་གི་མ་རེད། མགར། ད་ཤན་པ། འོ་ད་དེ་ཚོ་བྱེད་མཁན་གྱི་ལུས་ལ་སྐྱེས་པས་ན་ནི་དེ་གི་བུ་ལ་སྐྱེས་པས་ན་ད་རིགས་ངན་པ་རེད་བྱས་ནས་ཡལ་བར་དོར་གི་ཡོད་ར། འོ་ད་དེ་འདྲས་ཀྱི་ད་འཇིག་རྟེན་གྱི་ཁམས་ནང་ལོགས་ལ་ཡ་ཅིག་གི་མི་གི་སྨད་ས་གི་རིགས་དེ་འདྲ་སྐྱེ་གི་རེད། སྐྱེས་དེ་ཁེངས་པ་བྱས་པའི་གི་འབྲས་བུ་རེད། ང་རྒྱལ་བྱས་པའི་འབྲས་བུ། དེ་ནས་དེ་གཞུག་གུ་ལ་ཕྲག་དོག་གིས་ནི་གཟི་བརྗིད་ཆུང་། ཕྲག་དོག་ཟེར་དུས་ག་རེ་རེད་ད། གཞན་གྱི་དཔལ་འབྱོར་ལ་ཕྲག་དོག་གཞན་གྱི་ལོངས་སྤྱོད་ལ་ཕྲག་དོག་ཕྲག་དོག་གཞན་གྱི་ལུས་ལ་ཕྲག་དོག་ད་གཞན་གྱི་གཉེན་ལ་ཕྲག་དོག་དེ་འདྲ་བྱས་ཡོང་དུས་ག་ལ་སོ་སོ་ལ་དེ་གི་འབྲས་བུ་ག་རེ་ཐོབ་ཀྱི་རེད་ཟེར་ན་གཟི་བརྗིད་ཆུང་ཆུང་། གཟི་བརྗིད་ཆུང་ཆུང་ལབ་དུས། ད་མི་གཞན་གྱིས་མཐོང་ནས་ཞེ་དྲག་མི་གཞན་གྱིས་ད་གུས་ཞབས་འདྲ་བོ་མ་ཐོབ་ཡ་ཅིག་འདུག་དེ་ལ་ཡང་གཟི་བརྗིད་ཆུང་ཆུང་ཟེར་འདུག་དཔེར་ན་ཡོན་ཏན་ཞེ་པོ་ཅིག་ཡོད་པ་བྱས། སྦྱངས་པའི་ཡོན་ཏན་སྤུས་དག་པོ་ཅིག་ཡོད་པ་ཡིན་ན་ཡང་མི་གཞན་གྱིས་ཞེ་པོ་ཅིག་སྐུར་བ་མ་ཐེབས་པའི་བཀུར་སྟི་འདྲ་བོ་མེད་དེ་ཉིད། ཅིག་གིས་མི་གཞན་གྱི་ཚོར་སྣང་ཞེ་དྲག་མ་སྤྲད་མཁན་ཅིག་འདུག་གཟི་བརྗིད་ཆུང་ཆུང་། ཁ་ཤས་ད་མི་ཁ་ཤས་ཡང་ལངས་ཅིག་མཐོང་འོང་དུས་ནས་མི་ཁ་ཤས་ཁོམ་འགྲོ་ཡ་དེ་འདྲ་ཡོད་རོ། མི་དེ་མཐོང་འོང་དུས་ནས་ཅིག་ནང་སེམས་ནང་ལོགས་ལ་དེ་སླེབས་ཀྱི་འདུག་ཚོར་བ་སླེབས་ཀྱི་འདུག་ཟེར་ཡོད་རོ། ད་དེ་གཟི་བརྗིད་ཆེན་པོ་ཟེར་གྱི་ཡོད་རོ། ད་ནི་མི་གཞན་གྱིས་ག་རེ་ཡོད་ན་ཡང་ག་རེ་ཟེར་བ་ད་ཡོན་ཏན་དང་ག་འདྲ་ཡོད་ན་ཡང་གཟི་བརྗིད་ཡོན་ཏན་ཡོད་པ་དཔལ་འབྱོར་ཡོད་པ་ག་འདྲ་ཡོད་པ་ཡིན་ན། མི་གཞན་གྱིས་མཐོང་འོང་དུས་ནས་སེམས་ནང་ལོགས་ལ་ཅིག་གིས་དེ་བསམ་བྱས་ནས་སེམས་ནང་ལོགས་ཚོར་བ་ཞེ་དྲག་མ་སླེབས་ནས་གཟི་བརྗིད་ཆུང་ཆུང་ཟེར་གྱི་ཡོད་རེད། གཟི་བརྗིད་ཆུང་ཆུང་ཡོང་གི་རེད། རེད་བ། དེ་ནས་དེའི་གཞུག་གུ་དེ་ལ། ཕྲག་དོག་གིས་ནི་གཟི་བརྗིད་ཆུང་། དེ་ནས་དེའི་གཞུག་གུ་དེ་ལ་ཁྲོ་བའི་ཁ་དོག་ངན་པ་ཉིད། ད་ཁྲོ་བའི་ཁ་དོག་ངན་པ་ཉིད་ཟེར་དུས་ཁོང་ཁྲོ་ཟེར་དུས་ག་ལ། ཁོང་ཁྲོ་ཟ་ཡོང་དུས་ག་ལ། གནས་སྐབས་ཁོ་རང་གིས་ཁོང་ཁྲོ་ཟ་བའི་སྐབས་ལ་ཡང་རང་གི་ཁ་དོག་ངན་པ་ཆགས་ཀྱི་འགྲོ་འདུག་རང་གི་ཁ་དོག་རང་བཞིན་གྱི་ཁ་དོག་ག་རེ་བཟང་པོ་ཡོད་པ་དེ་ཡང་ངན་པ་ཆགས་འགྲོ་འདུག་འགྱུར་འགྲོ་འདུག་ཁ་དོག་དམར་པོ་ཆགས་འགྲོ་གི་རེད། རེད་བ། ད་ཁ་དོག་ངན་པ་ཆགས་པའི་དེ་གི་ད་ཆགས་འགྲོ་གི་ཡོད་རེད། གནས་སྐབས་ཁོ་རང་ལས་ཆགས་ཀྱི་ཡོད་རེད་ལ། དེ་གི་འབྲས་བུ་རྒྱུ་མཐུན་གྱི་འབྲས་བུ་འགྲུབ་པའི་སྐབས་ལ་ཡང་ད་ལུས་ལ་ཡང་ལུས་ཀྱི་ཁ་དོག་དེ་ངན་པ། གདོང་གི་ཁ་དོག་དང་ད་གང་ལྟར་ཁ་དོག་དེ་རྦད་དེ་ཁ་དོག་ངན་པ་ཅིག་ཆགས་ཡ་དེ་ཁོ་ཁྲོ་བ་བྱས་པའི་རྒྱུ་མཐུན་འབྲས་བུ་རེད། དེ་ནས། དེ་གཞུག་གུ་ལ་མཁས་ལ་མི་འདྲི་བླུན་པོ་ཉིད། ད་འདི་ག་རེ་གསུངས་འདུག་མཁས་ལ་མི་འདྲི་བླུན་པོ་ཉིད། ད་སྐྱེ་བ་སྔོན་མ་ལ་ཡང་རང་ཉིད་གཅིག་གིས་ག་རེ་ཟེར་བ་རེད། ད་བཤེས་གཉེན་ཡག་པོ་མ་བསྟེན་པ། མཁས་པ་དགེ་བའི་ད་མཁས་པའི་གི་རྣམ་དཔྱོད་ཡོད་དེ་ཡིན་དུས་ཚོད་ལ་ཡང་ཞེ་དྲག་ སློབ་སྦྱོང་བྱས་ནས་དེ་ལ་ཡང་སྐད་ཆ་དྲིས་ནས་ལེགས་ཉེས་འབྱེད་ཡག་གི་ད་ཅིག་གི་འབྲེལ་བ་མ་བཞག་པ་འདི་གི་འབྲས་བུ་ལ་ཚེ་འདི་ལ་བླུན་པོ། རེད་བ། ཚེ་འདི་ལ་སློབ་སྦྱོང་གང་མ་ཤེས་མཁན་བླུན་པོ་ཅིག་འདུག་བླུན་པོ་ཡོང་ཡ་དེ་སྐྱེ་བ་སྔོན་མ་ལ་ཡང་མཁས་པ་དང་འབྲེལ་བ་མ་བཏགས་པའི་འབྲས་བུ་རེད། རྒྱུ་མཐུན་གྱི་འབྲས་བུ། མཁས་པ་ལ་འབྲེལ་བ་བཏགས། མཁས་པ་ལ་སློབ་སྟོན་ཞུས། དེའི་རྩ་ནས་ཤེས་པ་མ་བྱས་པའི་འབྲས་བུ་རེད། བྱས་ཙང་ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད། ག་རེ་ཟེར། སློབ་སྦྱོང་ཟེར་ཡ་དེ། རྦད་དེ་སང་ཉིན་ཤི་གི་ཡོད་ན་སློབ་སྦྱོང་བྱེད་དགོས་རེད་ཟེར་གྱི་ཡོད་ར། སང་ཉིན་ཤི་གི་ནས་སློབ་སྦྱོང་བྱེད་དགོས་རེད། གང་ཡིན་ཟེར་ན་དེ་སྐྱེ་བ་རྗེས་མ་ལ་བཅུས་པ་ཡིན་ཟེར་གྱི། ནོར་ལ་ནོར་ལེན་པ་ནང་བཞིན་ལེན་ཡ་ཡོད་རེད་ཟེར་གྱི་ཡོད་ར། ཨོ་ད་དེ་སློབ་སྦྱོང་བྱས་པའི་འབྲས་བུ་དེ་ལ་མ་འོངས་པ་ལ་མཁས་པ་ཆགས་ཡ་ཅིག་བཤད་ཀྱི་ཡོད་རེད། ད་དེ་ལྡོག་ཕྱོགས་དེ་ལ་མཁས་པ་སློབ་སྦྱོང་མ་བྱས། མཁས་པ་ལ་ཡང་བགྲོ་གླེང་མ་ཞུས། བཀའ་འདྲི་མ་ཞུས་པའི་གི་འབྲས་བུ་དེ་ལ་ཚེ་འདི་ལ་ཡང་བླུན་པོ་ཡོང་ཡ་དེ་སྐྱེ་བ་སྔ་མ་ལས་བག་ཆགས་མ་ཤེས་པའི་ད་མཁས་པ་དང་དེ་ཚོ་ལ་འབྲེལ་བ་མ་བཏགས་པའི་འབྲས་བུ་རེད། འོ་དེ་བྱས། དེ་ཕྱིར་མཁས་ལ་མི་འདྲི་བླུན་པ་ཉིད། མི་ཉིད་ལ་ནི་འབྲས་བུ་གྱིས། ཀུན་གྱི་དང་པོ་ངན་འགྲོ་རུ་ཟེར་དུས་ག་ལ་ད་ལྟ་ང་ཚོ་བཤད་བསྡད་ཡ་དེ་རྒྱུ་མཐུན་འབྲས་བུ་བཤད་ཀྱི་ཡོད་རེད། རྒྱུ་མཐུན་འབྲས་བུ། ད་ནི་རྒྱུ་མཐུན་འབྲས་བུ་སྔོན་ལ་བཤད། ཨ་ནི་རྣམ་སྨིན་འབྲས་བུ་དང་དེ་ཡོད་མ་རེད་པས་ལབ་ཡོད་ན། རྣམ་སྨིན་འབྲས་བུ་སྔོན་ལ་གྲུབ་ཚར་བ་བཤད་དགོས་རེད། རྣམ་སྨིན་གྱི་འབྲས་བུ་གྲུབ་ཚར་བའི་རྗེས་ལ། དེ་ནས་གཅིག་གིས་བདེ་འགྲོའི་ལུས་རྟེན་ཐོབ་པའི་སྐབས་ལ་ཡང་དེ་ནས་འབྲས་བུ་ག་རེ་ཡོང་དང་མ་ཡོང་བཤད་བསྡད་ཡོད་རེད་མ་གཏོགས་དེ་རྣམ་སྨིན་འབྲས་བུ་བཤད་ཀྱི་ཡོད་མ་རེད། རྣམ་སྨིན་འབྲས་བུ་སྔོན་ལ་འགྲོ་དགོས་ཀྱི་རེད། གསུངས་འདུག་མི་དགེ་ག་རེ་ཟ། མི་ཉིད་ལ་ནི་འབྲས་བུ་དེ། ཀུན་གྱི་དང་པོ་ངན་འགྲོ་རུ། ད་ངན་འགྲོ་ཟེར་དུས། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་ད་འགྲོ་བ་དེ་བཤད་ཀྱི་ཡོད་རེད། ངན་འགྲོ་རུ། ད་དེ་ཡན་ཆད་ཀྱིས་འདི་བཤད་ཀྱི་ཡོད་རེད། ག་རེ་ཟེར་བ་རེད་ཟེར་ན། མི་དགེ་བ་བཅུ། རེད་བ། མི་དགེ་བ་བཅུ་དང་དེའི་སྒང་ལ་ཡ་ད་ཀླུ་སྒྲུབ་ཀྱིས་ག་ས་མི་དགེ་བ་དྲུག་སྣོན་པ་བརྒྱབ་ར། འོ་ད་དེ་ཚོ་བྱས་པས་ན། བྱས་པས་ན། ད་འབྲས་བུ་དེ་ལ་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་འབྲས་བུ་ཟེར་གཉིས་ཡོད་རེད། རྣམ་སྨིན་འབྲས་བུ་ལ་ངན་སོང་གསུམ་ནང་འགྲོ་གི་རེད། རྒྱུ་མཐུན་འབྲས་བུ་ལ་ད་དེ་འདྲ་ཅིག་ཡོང་གི་རེད་ད་ཟེར་ད་ངོ་སྤྲོད་གནང་ཡ་ཆེ། རྒྱུ་མཐུན་འབྲས་བུ། ཁྱེད་ཚོ་རྒྱུ་མཐུན་འབྲས་བུ། འོ་ཡ་དེ་བྱས། དེ་ནས་དེ་གཞུག་གུ་དེ་ལ། ད་མི་དགེ་བའི་འབྲས་བུ་དེ་འདྲས་ཅིག་ཡོད་པ་ནང་བཞིན་དགེ་བའི་འབྲས་བུ་ག་འདྲས་ཡོང་གི་ལབ་ན། ད་དེ་ལས་ལྡོག་སྟེ་ཡོང་གི་རེད་ཟེར། ད་འབྲས་བུ་དེ་འདི་འདྲས་གསུངས་འདུག་མི་དགེ་ཞེས་བྱ་འདི་དག་གི། རྣམ་སྨིན་བསྒྲགས་པ་གང་ཡིན་པ། དགེ་བ་དག་གིས་ཐམས་ཅད་ལ། འབྲས་བུ་དེ་ནི་ལྡོག་སྟེ་འབྱུང་། བྱས་ཙང་ད་མི་དགེ་བ། ལུས་ཀྱི་མི་དགེ་བ། ངག་གི་མི་དགེ་བ། ཡིད་ཀྱི་མི་དགེ་བ་ཞེས་པའི་འབྲས་བུ། རྣམ་སྨིན་གྱི་འབྲས་བུ་དེ་འདྲས་ཡོད་རེད། རྒྱུ་མཐུན་འབྲས་བུ་དེ་འདྲས་ཡོད་རེད་ཟེར་མ་བཤད་བཞག་པ་དེ་ནང་བཞིན། དེ་ནས་དགེ་བའི་བྱ་བ། དགེ་བའི་བྱ་བ་གི་འབྲས་བུ་དེ་ལ་རྣམ་སྨིན་གྱི་འབྲས་བུ་བདེ་འགྲོ། རེད་བ། དེ་ནས་བདེ་འགྲོ་ཐོབ་པའི་སྐབས་ལ་ཡང་རྣམ་སྨིན་གྱི་རྒྱུ་མཐུན་གྱི་འབྲས་བུ་དེ་འདྲས་ཡོད་རེད་ཟེར། ད་དེའི་ལྡོག་ཕྱོགས་རེད། མི་དགེ་བ་བཅུ་གི་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་འབྲས་བུ་དེ་གི་ལྡོག་ཕྱོགས་ལ་དགེ་བ་བཅུ་གི་འབྲས་བུ་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་འབྲས་བུ་དེའི་ལྡོག་ཕྱོགས་ཡོང་གི་རེད། རེད་བ། ད་ལྟ་དེ་སྐབས་སུ་བབ་པ། མི་དགེ་བ་བཅུ་གི་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་འབྲས་བུ་བཤད་བསྡད་དུས། དགེ་བའི་གི་ད་དགེ་བ་བཅུ་གི་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་འབྲས་བུ་ཟེར་དེ་ལོགས་སུ་དམིགས་བསལ་བྱས་ནས་ཚིག་ནང་ཚིག་གཞན་གཏོང་མི་དགོས་པ་བྱས། འདི་འདྲས་ཀྱི་ལྡོག་ཕྱོགས་ལ་དེ་འདྲས་ཡོང་གི་རེད་ཟེར་གི་ད་དེ་གསུངས་བཞག་རེད། ནས་བཤད་མ་དགོས་བྱས་གསུང་དགོས་རེད། དེ་བྱས་དེ་ནས་དེ་གཞུག་གུ་དེ་ལ་ནི། ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་ཡོད་ར། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་དེ་གི་ཉེས་པ་ག་རེ་ཡོང་གི། ད་ཁོ་རང་ཉོན་མོངས་རེད་བ། ཉོན་མོངས་དེ་གཞན་དབང་དུ་སོང་ཚར་བའི་རྗེས་ལ་ག་རེ་ཡོང་གི་རེད་ལབ་ན། ད་མི་དགེ་བ་མ་གཏོགས་ཡོང་ཡ་ཡོད་མ་རེད། ཆགས་སྡང་ཉོན་མོངས། ཆགས་སྡང་དུག་གསུམ་གྱི་གཞན་དབང་དུ་ཕྱིན་ཚར་ན་ཉོན་མོངས་མ་གཏོགས་ཡོང་ཡ་ཡོད་མ་རེད་གསུངས་བཞག་པའི་རྩ་བ་དེ། ཆགས་དང་ཞེ་སྡང་གཏི་མུག་ལས། དེ་སྐྱེས་ལ་ནི་མི་དགེའོ། མ་ཆགས་ཞེ་སྡང་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བའོ། བྱས་ཙང་ད། ཆགས་པ་དང་ཞེ་སྡང་དང་ད་གཏི་མུག་དེ་གསུམ་གྱི་གཞན་དབང་དུ་ཕྱིན་པས་ན་མི་དགེ་བ་མ་གཏོགས་འགྲོ་ས་ཡོད་མ་རེད། དེ་ནས་ཆགས་པ་མེད་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པ་དེ་གསུམ་གྱི་ད་ཅིག་ཕྱོགས་ལ་ཕྱིན་པ་ཡིན་ན་ནི་དགེ་བ་མ་གཏོགས་ཡོང་ས་ཡོད་མ་རེད། བྱས་ཙང་ད་ཆགས་སྡང་གཏི་མུག་གསུམ་གྱི་གཉེན་པོ་སྒོམ་དགོས་རེད་གསུང་གི་ཡོད་རེད། རེད་བ། ད། དེ་དོ། ཆགས་དང་ཞེ་སྡང་གཏི་མུག་དང་། དེ་སྐྱེས་ལས་ནི་མི་དགེའོ། མ་ཆགས་ཞེ་སྡང་གཏི་མུག་དེ་སྐྱེས་ལས་ནི་དགེ་བ་ཡིན། ད་ནི། ཆགས་པའི་དབང་གིས་མི་དགེ་བ། མ་ཆགས་པའི་དབང་གིས་དགེ་བ། ད་དེ་འདྲ་ཡིན་ན་ནི་ད་དགེ་མི་དགེའི་འབྲས་བུ་ག་རེ་རེད་ལབ་ན། དགེ་བའི་འབྲས་བུ་ག་རེ་རེད། མི་དགེ་བའི་འབྲས་བུ་ག་རེ་རེད་ལབ་ན། ད་དེ་བ་དེ་ལ། མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དོ། ད་ཅི། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཞན་དབང་དུ་སོང་ནས་བསགས་བཞག་རྒྱུ་གི་མི་དགེ་བའི་ལས་དེ་གིས་ག་རེ་ཡོང་གི་རེད་ལབ་ན་སྡུག་བསྔལ་ཡོང་གི་རེད། ད་སྡུག་བསྔལ་ཀུན་ཟེར་དུས་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ། ད་སྡུག་བསྔལ་ཀུན་ཟེར་དུས་སྡུག་བསྔལ་གྱི་སྡུག་བསྔལ། ད་གཙོ་བོ་སྡུག་བསྔལ་གྱི་སྡུག་བསྔལ་ཡོང་གི་རེད། སྡུག་བསྔལ་ཡོང་གི་རེད། ཚོར་བ་སྡུག་བསྔལ་ཡོང་གི་རེད། ཨ་ནི་ཚོར་བ་སྡུག་བསྔལ་ཡོང་བ་ནང་བཞིན་ཨ་ནི་འགྲོ་བ་དེ་ག་རེ་ཡོང་དགོས་ལབ་ན། འགྲོ་བ་དེ་ངན་འགྲོ་རེད། མི་དགེ་བ་ལ་བརྟེན་ནས་འགྲོ་བ་ངན་འགྲོ་མ་གཏོགས་བདེ་འགྲོ་ཐོབ་ཡ་ཡོད་མ་རེད་ཟེར་དུས་ག་ལ། མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དོ། མི་དགེ་བ་བྱས་པའི་གི་འབྲས་བུ་དེ་ལ། འགྲོ་བ་དེ་ལ་ངན་འགྲོ་ཅིག་བྱས། ཚོར་བ་དེ་ལ་སྡུག་བསྔལ་ཅིག་མ་གཏོགས་ཡོང་ཡ་ཡོད་མ་རེད། དགེ་ལས་བདེ་འགྲོ་ཐམས་ཅད་དོ། ད། དགེ་ལས་བདེ་འགྲོ་ཐམས་ཅད་དང་། སྐྱེ་བ་ཀུན་ཏུ་བདེ་བ་དག། དགེ་བ་བསགས་པ་ཡིན་ན། ཚོར་བ་དེ་བདེ་བ་ཅིག་བྱས། འགྲོ་བ་དེ་བདེ་འགྲོའི་ལུས་རྟེན། རེད་བ། ད་བདེ་འགྲོའི་ལུས་རྟེན། མངོན་མཐོའི་ལུས་རྟེན་ཅིག་ཡོང་གི་རེད། མངོན་མཐོའི་ལུས་རྟེན་ཡོང་བ་ཙམ་མ་ཟད། དགེ་བ་བསགས་པ་ཡིན་ན་སྐྱེ་བ་ཀུན་ཏུ་ཟེར་ན་སྐྱེ་བ་ནས་སྐྱེ་བ། སྐྱེ་བ་ནས་སྐྱེ་བ་ད་བདེ་བ་ཐམས་ཅད་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལུས་ངག་ཡིད་གསུམ་གྱི་སྡོམ་བརྒྱབ་ནས་ལུས་ངག་ཡིད་གསུམ་གྱི་མི་དགེ་བ་གསུམ་དང་ལུས་ངག་ཡིད་གསུམ་གྱི་དགེ་བ་གསུམ་དེ་ད་ལྡོག་ཕྱོགས་བླང་དོར་འཇུག་ལྡོག་མ་ནོར་བྱེད་དགོས་རེད་གསུང་ཡ་རྩ་བ་འདི་རེད། ཡིད་དང་ལུས་དང་ངག་གི་ལས། ག་ས། ཡིད་དང་ལུས་དང་ངག་གི་ནི། མི་དགེ་བ་ལས་ལྡོག་བྱ་ཞིང་། དགེ་ལ་རྟག་ཏུ་འཇུག་བྱ་བ། ཆོས་དེ་རྣམ་པ་གསུམ་དུ་བཤད། བྱས་ཙང་ད་ཆོས་དེ་རྣམ་པ་གསུམ་ཟེར་དུས་ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ། སྡོམ་བརྒྱབ་པ་ཡིན་ན་ལུས་ངག་ཡིད་གསུམ། ད་ལུས་ངག་ཡིད་གསུམ་གྱི་དགེ་བ། ལུས་ངག་ཡིད་གསུམ་གྱི་མི་དགེ་བ། ད་དེ་གཉིས་ཡིན་ཙང་ད་མི་དགེ་བ་ལ་བརྟེན་ནས་ཚོར་བ་སྡུག་བསྔལ། དགེ་བ་ལ་བརྟེན་ནས་ཚོར་བ་བདེ་བ། ད་དེ་འདྲ་ཡོད་པ་དེ་ཧ་གོ་བའི་ཐོག་ནས། དེ་ནས་ལུས་ངག་ཡིད་གསུམ་གྱི་དགེ་མི་དགེ་ལྡོག་ཕྱོགས་ད་ཅིག་གི་འཇུག་ལྡོག་བྱེད་ཡ་དེ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་བྱས་ནས་དེ་ནས་དེ་ཤེས་ཡ་ཆེད་དུ་ལུས་ངག་ཡིད་གསུམ་གྱི་ཆོས་རྣམ་པ་གསུམ་དུ་བཤད་ཡིན། ཆོས་རྣམ་པ་གཉིས་སུ་བཤད། དེ་དོ། ཡིད་དང་ལུས་དང་ངག་གི་ནི། མི་དགེ་བ་ལས་ལྡོག་བྱ་ཞིང་། དགེ་ལ་རྟག་ཏུ་འཇུག་བྱ་བ། ཆོས་དེ་རྣམ་པ་གསུམ་དུ་བཤད། ད་དེའི་རྩ་བ་དེ་ན་ཆོས་ནི་རྣམ་པ་གཉིས་སུ་བཤད་དོ། དོ། ཆོས་ནི་རྣམ་པ་གཉིས་སུ་བཤད། ད་འགྲེལ་བ་ད་ལྟ་དེ་ག་རེ་ཟེར་བ་རེད། འོ་ག་རེ་ཟེར། དེ་དབུ་མ་རིན་ཆེན་ཕྲེང་བའི་འགྲེལ་བ་རྒྱལ་ཚབ་རིན་པོ་ཆེ་གིས་འགྲེལ་བ་སྐྱོན་ཡོང་དུས་གང་ཆོས་ནི་རྣམ་པ་གསུམ་དུ་བཤད། གསུམ་དེ་ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ་གྱི་དགེ་བ། ལུས་ངག་ཡིད་གསུམ་གྱི་མི་དགེ་བ། དེ་གཉིས་འཇུག་ལྡོག་བྱེད་ཡ་ཆེད་དུ་གསུམ་དུ་བཤད། ལུས་ངག་ཡིད་གསུམ་གྱི་ལས་གསུམ་བཤད་ཀྱི་ཡིན། བཤད་པ་ཡིན། ད་དེ་འཇུག་ལྡོག་བྱེད་དགོས་རེད་གསུང་དགོས་རེད། ད་ནི་འཇུག་ལྡོག་བྱས་པ་ལ་བརྟེན་ནས་འབྲས་བུ་ག་རེ་ཐོབ་ཀྱི་རེད་ཟེར་མ་བཤད་དུས་ག་ལ། ཆོས་དེས་དམྱལ་བ་ཡི་དྭགས་དང་། དུད་འགྲོ་དག་ལས་རྣམ་གྲོལ་ཞིང་། ལྷ་དང་མི་ཡི་ནང་དག་ཏུ། བདེ་བའི་རྒྱལ་སྲིད་རྒྱས་པ་ཐོབ། བྱས་ཙང་ད་ད་ལྟ་དེ་ལུས་ངག་ཡིད་གསུམ་གྱི་དགེ་བ་10་པོ་དེ་གིས་རེད་བ། ལུས་ངག་ཡིད་གསུམ་གྱི་དགེ་བ་10་པོ་དེ་གིས་ག་རེ་ཡོང་གི་རེད་ལབ་ན། དམྱལ་བ་བྱས། ཡི་དྭགས་བྱས། དུད་འགྲོ་དག་ལས་རྣམ་པར་གྲོལ་ནས་ལྷ་དང་མི་ཡི་གི་ནང་དུ་སྐྱེས་ནས་དེ་ནས་བདེ་བ་ཕུན་སུམ་ཚོགས་པ་ཐོབ་ཀྱི་རེད། རེད་བ། དེ་ནས་མིའི་ནང་ནས་ཡང་ད། མི་གི་ནང་ནས་ཡང་ད་གོ་ས་ཅིག་གི་རྒྱལ་པོ་སྐྱེ་བ། དེ་ཡང་ག་ཟེར་བ་ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་གྱི་འདུག་འོ་ད་དེ་འདྲའི་གི་རྒྱལ་སྲིད་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་གི་ད་རྒྱལ་ས་འདྲ་པོ་ཐོབ་ནས་དེ་ནས་ག་ཟེར་བ་བདེ་སྐྱིད་ཀྱི་དཔལ་ཕུན་སུམ་ཚོགས་པ་ཐོབ་ཀྱི་རེད། ད་དེ་ལུས་ངག་ཡིད་གསུམ་གྱི་དགེ་བ་10་བསྒྲུབས་པ་ལ་བརྟེན་ནས་གསུང་དགོས་རེད། ད་དེ་ནས་ཡང་གཅིག་གི་བསམ་གཏན་དང་ཡ་གི་བསམ་གཏན་གྱི་ལྷ་དང་གཟུགས་མེད་ཀྱི་ལྷ་དང་ད་དེ་འདྲའི་སྐྱེ་ཡ་ལ་ཡ་ག་རེ་དགོས་ཀྱི་ཡོད་རེད་ལབ་ན། ད་སྣོན་པའི་གི་ད་ཉམས་ལེན་ག་རེ་བྱེད་དགོས་ལབ་ན། ད་བསམ་གཏན་གྱི་ལྷ་ཟེར་དུས་བསམ་གཏན་བཞིའི་ལྷ་ཡོད་རེད། ད་གཟུགས་ཁམས་པའི་ལྷ། གཟུགས་ཁམས་པའི་ལྷ་དེ་ལ་ཡ་གནས་དེ་ལ་གཟུགས་ཁམས་གནས་རིས་18་ཡོད་རེད། གཟུགས་ཀྱི་གནས་ད་གཟུགས་ཁམས་གནས་རིས་17། འོ་ད་དེའི་གནས་སྐྱེ་ཡ་གི་ལས་དེ་ད་ཅིག་རྒྱུ་ག་རེ་བསགས་པ་རེད་ཟེར་ན། བསམ་གཏན་བཞི་ཟེར། བསམ་གཏན་གྱི་དངོས་གཞི། ད་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པའི་གི་དངོས་གཞི་བཞི། ད་དེ་འདྲའི་གི་དངོས་གཞི་དེའི་ཉམས་ལེན་དངོས་གཞི་དེ་ཐོབ་པ་བྱས་ནས་དེ་ནས་ཡ་གི་བསམ་གཏན་གྱི་གནས་ཀྱི་ད་ག་རེ་ཟེར་བ་རེད། ལྷ་ཡི་ད་བསམ་གཏན་གྱི་གནས་ལ་སྐྱེས་ནས་ལྷ་ཡི་གི་ད་བདེ་སྐྱིད་ཕུན་སུམ་ཚོགས་པ་ཐོབ་ཀྱི་རེད། དེ་ནས་བསམ་གཏན་བཞི་བྱས། ཚད་མེད་བཞི་བྱས། གཟུགས་མེད་ཀྱི་དངོས་གཞི་བཞི་བསྒོམ་པ་ལ་བརྟེན་ནས་དེ་ནས་ཡ་གི་ག་རེ་ཟེར་བ་ད་གཟུགས་ཁམས་པའི་གནས་ལ་སྐྱེ་ཡ་དང་གཟུགས་མེད་ཀྱི་ལྷ་ཡི་ད་སྐྱེ་གནས་ཀྱི་བདེ་བ་དེ་འདྲས་ད་ཁོ་རང་འཁོར་བའི་གི་ནང་ལོགས་ལ་ད་བདེ་བ་ཆེ་ཤོས་དེ་ཚོ་རེད་བ། ད་དེ་ཚོ་ལ་སྐྱེ་བ་ཡོང་གི་རེད། དེ་མ་ཀློག་པ་ཡིན་ན་འདིར་དོ། ག་རེ་ཟེར། བདེ་བའི་རྒྱལ་སྲིད་རྒྱས་པ་ཐོབ། བསམ་གཏན་ཚད་མེད་གཟུགས་མེད་ཀྱི། ཚངས་སོགས་བདེ་བ་མྱོང་བར་བྱེད། དེ་དག་སྔོན་འགྲོའི་ཆོས་དེ་དང་། དེ་ཡི་འབྲས་བུ་མདོར་བསྡུས་པའོ། ད་དེ་ཡན་ཆད་ཀྱི་ད་དེ་རེད། ང་ཚོ་ཁ་སང་ཞུས་པ་ནང་བཞིན་བྱས་ནས་དང་པོ་མངོན་པར་མཐོ་བའི་ཆོས་དེ་བཤད་ཀྱི་ཡིན་ཟེར་གསུངས་སོང་། ད་མངོན་པར་མཐོ་བའི་ཆོས་དེ་བཤད་ནས་མངོན་པར་མཐོ་བའི་ཆོས་དེ་གི་འབྲས་བུ་དང་བཅས་པ་ཆ་ཚང་ངོ་སྤྲོད་གནང་ཚར་བ། ད་དེ་ཡན་ཆད་ཀྱི་ད་མངོན་མཐོའི་ཆོས། མངོན་མཐོ་སྒྲུབ་ཡག་གི་ཆོས་དགེ་བ་10་དང་། མངོན་མཐོ་སྒྲུབ་ཡག་གི་ཆོས་དེ་གི་འབྲས་བུ། ག་རེ་ཟེར་བ་བདེ་འགྲོ་གི་གོ་འཕང་གི་ད་ཅིག་གི་བདེ་འགྲོའི་གོ་འཕང་གི་ད་གོ་འཕང་ག་འདྲས་ཐོབ་ཀྱི་ཡོད་མེད་གཞུང་དེ་ད་དེ་ཡན་ཆད་ཚར་བ་རེད། ད་དེ་ནས་མར་བྱས་ནས་ད་ངེས་ལེགས་སྒྲུབ་ཡག་གི་ཆོས། བཤད་ཀྱི་ཡིན་ཟེར། ད་མངོན་མཐོ་སྒྲུབ་ཡག་གི་ཆོས་བཤད་ཚར་བའི་རྗེས་ལ་དེ་ནས་ངས་ངེས་ལེགས་ཐམས་ཅད་ཐར་པ་སྒྲུབ་ཡག་གི་ཆོས་བཤད་ཀྱི་ཡིན་ཟེར་བརྗོད་རོགས། ཨོ་ད་དེ་འདི་ནས་གསུངས་ཡོད་རེད། ད་དེའི་འོག་ལ་ཅིག་ཞུས་པས་ན་འདྲ་སོང་། ངེས་པར་ལེགས་པའི་ཆོས་དག་ཀྱང་། ཕྲ་ཞིང་ཟབ་པར་སྣང་བ་དང་། བྱིས་པ་ཐོས་དང་མི་ལྡན་ལ། སྐྲག་པར་བྱེད་པ་རྒྱལ་བས་གསུངས། ད་ངེས་པར་ལེགས་པའི་ཆོས་དེ་ག་རེ་རེད། བདག་མེད་རྟོགས་པའི་བློ་དེ་རེད། ངེས་ལེགས་ཟེར་དུས་ག་ལ་ཐར་པ་ཟེར་གྱི་ཡོད་རེད། ད་ཐར་པ་ཟེར་ཡ་དེ་ཐོབ་པར་བྱེད་པ་ལ་ཐོབ་བྱེད་ཀྱི་ཆོས་ག་རེ་ཟེར་ན་ད་དེ་རེད། བདག་མེད་རྟོགས་པའི་ཤེས་རབ་རེད། སྟོང་ཉིད་རྟོགས་པའི་ཤེས་རབ་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་སྟོང་ཉིད་དེ་ད་ནི་ཕྲ་བ་ཟབ་པ་རེད་བ། ང་ཚོ་ནམ་རྒྱུན་བཅོམ་ལྡན་འདས་ཀྱིས་གཅིག་ཡོད་བ་ག་རེ་ཟེར་བ་རེད། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་སུ་གསུངས་བཞག་འཇོག་གི་སྟོང་ཉིད་ཁྱད་ཆོས་ལྔ་ལྡན་གསུངས་བཞག་འཇོག་གི་རྩ་བ་ཚིག་བརྗོད་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུ་ཆོས་གཅིག་བདག་བཞིན་ཉིད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་འདབ་ཏུ་གནས་པར་བྱ། མི་སྨྲ་ནགས་ཀྱི་འདབ་ཏུ་གནས་པར་བྱ་གསུངས་ཡ་ཆོག་དེ་ནི་ད་ཟབ་ཞིང་ཟེར་དུས་ག་ལ། སོ་སོ་སྐྱེ་བོ་རྣམས་ཀྱིས། ཟབ་ཟེར་དུས་ག་ལ། སོ་སོ་སྐྱེ་བོ་རྣམས་ཀྱིས་ཇི་ལྟ་བ་བཞིན་རྟོགས་མི་ནུས་པའི་ཆ་ནས་ཟབ་པ། ཞི་བ་ལབ་དུས་ག་ལ། སོ་སོ་ད་འདི་ཅིག་གིས་ཟབ་པ་སྟོང་པ་ཉིད་དེ་འདྲ་བ་ཞིག་རྟོགས་པ་ཡིན་ན་དེ་ནས་སྡུག་བསྔལ་ཞི་བ། ཟབ་ཞི། དེ་ནས་དེ་འདྲ་བའི་སྟོང་པ་ཉིད་དེ་བདེན་པ་མ་གྲུབ་པ་སྤྲོས་པ་དང་བྲལ་བ། དེ་ནས་དེ་འདྲ་བའི་སྟོང་པ་ཉིད་དེ་གདོད་མ་ནས་སྐྱོན་གྱིས་མ་གོས་པ་བྱས་ནས་འོད་གསལ་བ། དེ་ནས་སྟོང་པ་ཉིད་པོ་དེ་རྒྱུ་རྐྱེན་གྱིས་མ་བསྡུས་པའི་འདུས་མ་བྱས་ཀྱི་ཆོས་ཡིན་པའི་ཆ་ནས་འདུས་མ་བྱས། ད་ཁྱད་ཆོས་ལྔ་ལྡན་བྱས་ཙང་ད་ལྟ་གསུངས་འདུག་ཟབ་ཕྲ་ཞིང་ཟེར་དུས་ག་ལ་རྦད་དེ་སོ་སོ་སྐྱེ་བོ་རྣམས་ཀྱིས་ཇི་ལྟ་བ་བཞིན་དུ་རྟོགས་མི་ནུས་པ་ཕྲ་ཞིང་དེ་ནས་ཟབ་པ། དེ་འདྲའི་གི་ད་ཕྲ་ཞིང་ཟབ་པ་གི་སྟོང་པ་ཉིད་པོ་དེ། སྟོང་པ་ཉིད་པོ་དེ་བྱིས་པ། བློ་བྱིས་པ་སོ་སོ་སྐྱེ་བོ་ཅིག་གིས་ཐེག་པ་ཆེན་པོའི་ཆོས་ལ་ཡང་ཐོས་པ་མི་ལྡན་པ་རྣམས་ལ་ཡང་དེ་ནས་སྐྲག་པ་བྱེད་ཀྱི་རེད། སྐྲག་གི་རེད། སྐྲག་པ་བྱེད་པ་རྒྱལ་བས་གསུངས། ད་དེ་འདྲའི་སྐྲག་ནས་དེ་ནས་ང་ཚོ་དཔེར་ན་བྱེ་བྲག་སྨྲ་བ། རང་སྡེ་བྱེ་བྲག་སྨྲ་བ་གིས་ཐེག་པ་ཆེན་པོའི་ཆོས་ད་ཅིག་གི་སངས་རྒྱས་ཀྱི་བཀའ་མ་རེད་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། དེ་ནི་ཐེག་པ་ཆེན་པོའི་ཆོས་ལ་ཡང་ཐོས་བསམ་སྒོམ་གསུམ་བྱས་ཡོད་མ་རེད། མ་བྱས་པ་ཡིན་ཙང་བྱེད་མ་མྱོང་ངེས་ད། བྱེད་མ་མྱོང་ངེས་ད་བྱེད་མ་མྱོང་ངེས་ཀྱི་ད། ཅིག་གི་སོ་སོ་སྐྱེ་བོ་གྲལ་བཞག་དགོས་ད་བྱེད་མ་མྱོང་བ་ཡིན་ཙང་དེ་ནི་དེ་འདྲ་བའི་ཐེག་པ་ཆེན་པོ་གི་མདོ་སྡེ། ཤེར་ཕྱིན་གྱི་གསུང་ག་ཟེར་བ་ད་སྟོང་ཉིད་སྟོན་པའི་མདོ་དེ་ད་སངས་རྒྱས་ཀྱི་བཀའ་མ་རེད་བྱས་ནས་ད་སངས་རྒྱས་ཀྱི་བཀའ་ལ་ག་ཟེར་བ་ཐེག་ཆེན་གྱི་ཆོས་ལ་ཡང་གོ་བ་བཏབ་ཀྱི་ཡོད་རེད་བ། དེ་ཡིན་དུས་ད་དེ་གསུང་གི་ཡོད་རེད། བྱིས་པ་ཐོས་དང་མི་ལྡན་ལ། སྐྲག་པར་བྱེད་པ་རྒྱལ་བས་གསུངས། འོ་ཡ་ད་དེ་རིང་དེ་བར་དུ་བཞག་ན་ཏག་ཏག་བྱེད་ས་རེད།